སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11་ཚེས་5་ནས་ཚེས་12་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། བོད་ཟླ་11་ཚེས་5་ནས་12་དང་སྤྱི་ཟླ་12་ཚེས་25་ནས་31་བར་གྱི་བདུན་འདིའི་རྩིས་ཁྲའི་ནང་དུ་ཚེས་ལྷག་པ་མེད་པ་དང་ཚེས་བདུན་ཆད་ཡོད་ཅིང་ཚེས་ཆ་བཟང་བ་གཅིག་འདུག་ཐོག་མ་དེར་བདུན་དེའི་ནང་གི་བོད་ཚེས་6་དང་ཕྱི་ཚེས་26་ཉིན་ངན་པ་དགུ་འཛོམས་འཁེལ་གྱི་འདུག་ན་རྩིས་ལུགས་སུ་ས་བདག་གི་རྒྱུ་དུས་ཤིག་ཡིན། དེ་ཡང་ས་བདག་གི་སྦྱོར་བ་ངན་པ་རྩོམ་པའི་རྐྱེན་གྱིས་སྣོད་བཅུད་ཀྱི་འབྱུང་བ་འཁྲུགས་པ་སོགས་ངན་པ་ཆེར་འབྱུང་ཕྱིར་ངན་པ་དགུ་འཛོམས་ཞེས་གཞུང་ཚིག་ཏུ་རླུང་འོག་སྟེང་དང་སྟེང་རླུང་འོག་ཐེ་རླུང་འཁྲུགས་ཤིང་འབྱུང་ལྔ་འཁྲུགས་ཅེས་དེ་ཉིད་ལ་ཉི་མ་ནག་ཆེན་ཞིག་གསོན་གཤིན་གྱི་བྱ་བ་བཟང་པོ་གང་ཡང་ངན་པས་ཚང་མས་ཐུགས་སྣང་བྱ་གལ་ཆེ་བ་ཡིན། ཁྱད་པར་དུ་ནོར་རྫས་ཕྱིར་གཏོང་དང་དབང་བསྐུར་བ། རབ་ཏུ་བྱུང་བ། མཁར་ལས། བག་མ་གཏོང་ལེན། དུར་འཐབ་པ། ཚོང་ལས་བྱ་བ། དགེ་བའི་བཀའ་སྒྲོག་པ་དང་ཁ་མའི་གླེང་གཞི་ཡི་ཟས་ཟ་བ་རིགས་འཛེམ་གལ་ཆེ་བ་ཡིན། གལ་ཏེ་གལ་ཆེའི་ལས་དོན་གཉེར་དགོས་ཚེ་སྒྲིབ་བཅོས་སུ་དར་དཀར་པོ་ཞིག་གནམ་ལ་འཕྱར་བ་དང་། མར་དཀར་པོ་ཡི་གསུར་བཏང་ཞིང་སྤགས་ཀྱི་ལུག་མགོ་ཞིག་བཟོས་ཏེ་དེར་དར་ཚོན་སྣ་ལྔ་བརྒྱན་པ་དང་ལྷན་ཆུ་གཏོར་གཏོང་བ་དང་གཟུངས་འདུས་བཀླགས་པས་ཉི་མ་ནག་ཆེན་གྱི་ཉེས་པ་སྒྲིབ་ཐུབ་ཀྱི་ཡོད། བདུན་འདིའི་ནང་ཚེས་བཟང་གཅིག་དེ་ནི་བོད་ཟླ་11་ཚེས་11་དང་ཕྱི་ཚེས་30་རེས་གཟའ་མིག་དམར་ཉིན་ཡིན་པ་དང་། དེ་ཉིན་ལ་གཟའ་སྐར་གྱི་འབྱུང་བ་མེ་རླུང་འཕྲད་པའི་ཚེས་ཆ་བཟང་བ་ཡིན། དེ་ཉིན་ལ་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ཚོང་ལས་བྱ་བ། ཞིང་ལ་ས་བོན་འདེབས་པ། རྒྱུ་རྫས་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། རྡོ་སོར་འཕེན་པའི་ལས་དོན་རིགས་བཟང་བ་ཡིན། དེ་ཉིན་ས་རྟ་བི་ཏྲི་སྔ་དྲོ་ཆུ་ཚོད་10་དང་སྐར་མ་12་ནས་ཕྱི་དྲོ་ཆུ་ཚོད་8་དང་སྐར་མ་35་བར་ཕྱོགས་ནུབ་ནས་ཤར་དུ་རྒྱུ་བའི་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་དང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། བི་ཏྲི་གཏོ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ཀ་འཕྱར། ཆོས་སུ་གནམ་ས་གནང་གེ་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ་ཀྱི་ཡོད། དེ་ཉིན་གྱི་འཛེམ་བྱ་ནི་མགྲོན་གྱི་གནམ་སྒོ་འཁེལ་བས་རང་ཁྱིམ་དུ་མགྲོན་འབོད་མི་རུང་བའི་ཐུགས་སྣང་བྱ་དགོས་པ་ཡིན། དེ་བཞིན་དེ་ཉིན་དབུལ་ལག་འཁེལ་འདུག་ན་གོང་གསལ་གལ་ཆེའི་ལས་དོན་མ་བརྩམས་གོང་དབུལ་ལག་གི་སྒྲིབ་བཅོས་ངེས་པར་དུ་གནང་དགོས། དབུལ་ལག་གི་བཅོས་སུ་སྤགས་ཀྱི་རུས་སྦལ་བཟོས་པ་དང་ཤོག་བུ་ཞིག་གི་སྟེང་དུ་ལག་པའི་རི་མོ་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་ནས་དེ་རྗེས་ཁོག་པའི་སྟེང་ཨང་ཀི་ལྔ་བྲིས་པས་ཐུབ་པ་ཡིན། རེས་གཟའ་མིག་དམར་ནི་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལའང་འཇུག་ཚེ་ལམ་ལྷོང་ཞན་པས་རང་ཉིད་ནས་ཐུགས་གཟབ་གནང་དགོས། བདུན་འདིའི་བོད་ཚེས་6་དང་ཕྱི་ཚེས་26་བར་བུམ་སྟོང་བྱང་དང་བོད་ཚེས་8་དང་ཕྱི་ཚེས་27་ནས་བུམ་སྟོང་ཕྱོགས་བྱང་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་དགོས་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་གནང་གེ་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།